ལྷན་རྒྱས་རྣམ་པ་ལ་སྐུ་ཁམས་བཟང་། གུས་པའི་མིང་ལ་བསྟན་འཛིན་བཤེས་གཉེན་ཡིན། ང་ནི་སམ་བྷོ་ཊ་སྤུ་རུ་བ་ལ་ཉེན་སློབ་ཀྱི་འཛིན་རིམ་ལྔ་པ་ནང་སྦྱོང་བཞིན་པའི་སློབ་མ་ཞིག་ཡིན། དེ་རིང་ངས་ལྷན་རྒྱས་རྣམ་པ་ལ་བོད་པ་ཚོ་བོད་ཀྱི་སྐད་ཡིག་ལ་བེད་སྤྱོད་དགོས་པའི་རྒྱུ་མཚན་སྐོར་ཏོག་ཙམ་བཤད་རྒྱུ་ཡིན། ལྷན་རྒྱས་རྣམ་པ་སྙན་པོ་ཡོང་བའི་རེ་བ་ཡོད། བོད་ཀྱི་སྐྱེ་བོ་སོ་སོ་སྒེར་གྱི་དོན་སྒྲུབ་ནུས་པ་བཞིན་གཞན་དོན་ཡང་སྒྲུབ་ཐུབ། བོད་ཡིག་སྦྱངས་ཏེ་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་སོགས་ཡག་པོ་ཤེས་ཀྱི་ཡོད་པ་དང་ཆོས་ཡང་ཡག་པོ་ཤེས་ཀྱི་ཡོད། བོད་ཡིག་གལ་སྲིད་ང་ཚོ་བོད་ཡིག་སྦྱངས་ན་རང་གི་རྒྱལ་ཁབ་ལ་ཕན་པ་སྒྲུབ་ཐུབ། རྒྱལ་ཁབ་གཅིག་ལ་ཆ་བཞག་ན་རང་གི་རྒྱལ་ཁབ་དེ་སྲོག་ལྟ་བུ་གལ་ཆེན་པོ་རེད། མི་རིགས་གཅིག་གི་སྐད་ཡིག་ལ་ཉམས་རྒུད་འགྲོ་ན་ག་ལེ་ག་ལེ་མི་རིགས་ཀྱང་བརླག་འགྲོ་ཡི་རེད། སྔོན་མ་སོག་པོ་རྒྱལ་ཁབ་དེ་རང་བཙན་གཙང་མ་ཞིག་ཡིན་ནའང་རྗེས་སུ་རྒྱ་ནག་གིས་མི་རིགས་ཉམས་སུ་བཅུག་ནས་ད་ཆ་ནང་སོག་གི་མི་རིགས་དེ་རྒྱ་རིགས་སུ་གྱུར་ཡོད། དཔེ་བཞག་ན། བོད་ཀྱི་ཐུན་མོང་མ་ཡིན་པའི་གོམས་གཤིས་བཟང་པོ་དང་ཆོས་དང་རིག་གཞུང་ཚང་མ་ད་ལྟ་བར་གནས་ཡོད་པ་འདི་ནི་སྐད་ཡིག་ལ་བརྟེན་ནས་བྱུང་བ་རེད། མི་བུ་ཀུན་ལ་ཕན་པའི་སྐད་ཡིག་ཅིག་མཛེས་སྡུག་ལྡན་པའི་ཁ་བའི་ལྗོངས་སུ་འབོད། ཕ་ཤུལ་བུ་འཛིན་རྒྱུད་ཀྱི་སྐྱེད་ཚལ་འོག་དཔྱོད་པའི་འོད་སྣང་འཇིག་རྟེན་ཡོངས་ལ་བཀྲ། ཐུགས་རྗེ་ཆེ་གནང་།